ད་ཁ་ཅིག་གིས་ང་ཁ་པར་འདི་འདྲ་མང་པོ་འབྱོར་གྱི་འདུག་ད་འོས་བསྡུ་ལས་རིམ་འགོ་བཙུགས་ཡས་མི་འདུག་བ་ཟེར་འབྱོར་བ་འདིའི་ཐོག་ལ་རྣམ་པ་ཚོ་ཡང་ཅིག་གསལ་པོ་བཟོས་བཞག་ན་བསམ་སོང་། རྒྱལ་ཁབ་མང་པོ་ཅིག་ལ་ཡང་ཉི་མ་45་ལ་ཡང་འོས་བསྡུ་ལས་རིམ་ཁོ་རང་མཇུག་སྒྲིལ་བསྡད་མཁན། ཉི་མ་15་ལ་མཇུག་སྒྲིལ་བསྡད། ཉི་མ་3་ལ་མཇུག་སྒྲིལ་བསྡད་མཁན་དེ་མང་པོ་ཞིག་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་འདི་ལོ་གཅིག་ལྷག་ཙམ་འགྲོ་ཡོང་དུས་ཙམ་པ་ལ་ཡ། 2018་19་ལ་བསྒྱུར་བཅོས་ཆེན་པོ་ཞིག་བཏང་བྱས་ག་ལ་ག་ཙམ་ཅིག་དུས་ཚོད་འདི་ཐུང་བཏང་ཐུབ་ཡོད་རེད། བཏང་ཐུབ་ཡོད་དེ་ཟླ་བ་10་ལྷག་ཙམ་འགོར་གྱི་ཡོད་རེད། ད་ང་ཚོ་དེར་སླེབས་པའི་སྐབས་ལ་ཡ། འདི་བསམ་བློ་ཞིག་བཏང་བྱས་ཨོ་ད་ཟླ་བ་10་འདི་ད་ད་འདོད་མང་དྲགས་ས་རེད་ཟེར་བྱས་ཐབས་ཤེས་ཤིག་བཏང་ཡར་མར་བཏང་བྱས་ཨ་ནི་ཟླ་བ་གཉིས་འདི་ཨ་ནི་ཉུང་བཏང་བའི་ཁུལ་འདྲ་ཞིག་ཡིན། དེ་རེད་དེ་ཡིན་ནའི་ད་ཟླ་ཉིན་ལས་རིམ་དང་ད་ལོ་ལས་རིམ་འགོ་བཙུགས་ཡ་འདི་ཉི་མ་དྲུག་བདུན་མ་གཏོགས་ཁྱད་པར་གང་ཡང་མེད། རྣམ་པ་ཚོ་གཟིགས་པ་ཡིན་ན་ཟླ་ཉིན་རེའུ་མིག་ཅིག་གཟིགས་གནང་དང་རེད་བ། ལས་རིམ་གྱི་ད་ལོ་ད་ག་རང་རེད། ཉི་མ་དྲུག་ཙམ་ལས་ཁྱད་པར་མེད། དེ་ཡིན་དུས་ད་ལྟ་ག་རེ་བྱས་ནས་ཉུང་བཏང་ཟེར་ཡ་འདི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ང་ཚོ་སྤྱི་ཚོགས་གནས་སྟངས་ག་རེ་ཆགས་ཡོད་རེད། ག་ཚོད་ཡུན་རིང་བ་ཡིན་ན་འདི་ག་ཚོད་ཀྱི་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་རེད་བ། དེ་གཅིག་རེད། གཉིས་པ་དེ་ཐུང་བཏང་གི་འགན་དབང་དང་ཆ་ཚང་ད་ང་ཚོ་འོས་བསྡུ་ལྷན་ཁང་ལ་ཡོད་རེད་བ། དེ་གནང་ཡོད་རེད། འདི་ཐུང་བཏང་བའི་སྐབས་ལ་ཡ་འབྲེལ་ཡོད་ཚང་མ་ལ་ཡ་སྙན་སེང་ཞུ་གི་ཡོད་རེད་བ། དེ་འདུག་སེ་འདུག་སེ་ཡིན་བྱས་བྱས་ཚང་མས་ཀྱི་འདི་ལ་ཡ་ཅིག་མོས་མཐུན་ཡོད་པའི་རྣམ་པ་མ་གཏོགས་ཡང་དགག་པ་བརྒྱབ་བྱས་ད་འདི་དཔེ་རེད་ཟེར་བྱས་དེ་འདྲའི་གང་ཡང་གསུང་མཁན་བྱུང་མ་སོང་ཞེས་གསལ་པོ་ཅིག་ཞུ་ཡ་ཡིན། ཐུང་རེ་བཏང་ཡོད་རེད་དེ་ད་རིང་ནས་བརྩིས་པའི་ཟླ་བ་4་ཡོད་རེད། སྔོན་འགྲོའི་བར་དུ་ཟླ་བ་4་དུས་ཚོད་ཡོད་རེད། འོས་མི་ཚོ་ལ་ཡ་ར་ཁྱབ་བསྒྲགས་བྱེད་ཡ་དང་ད་འདི་ཆ་ཚང་འདི་གང་ད་ལན་ང་རང་ཚོ་དམིགས་བསལ་ཁེ་ཕན་ག་རེ་ཡོད་ཟེར་ན་ད་སྤྱི་ཚོགས་དྲ་རྒྱ་ཐོག་ནས་ཉི་མ་གཅིག་ནང་ལོགས་ལ་ཡ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཐུབ་ཡ་འདི་འདྲས་ཀྱི་ནུས་པ་ཅིག་སྡིངས་ཆ་འདི་དེ་སྔའི་གི་འོས་མི་ཚོ་ལ་ཡོད་མ་རེད་བ། དེ་འདི་ད་ལན་འདི་ལ་ཡ་གོ་སྐབས་འདི་ཡིན་དུས་ཙམ་པ་ལ་ཡ་ང་ཚོས་འདི་ཞེ་པོ་ཞེ་པོ་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་རེད་བ། ཟླ་བ་4་ཡོད་རེད། ད་ནང་བཞིན་སྔོན་འགྲོ་དང་དངོས་གཞིའི་བར་ལ་ཡ་དེ་སྔ་ཟླ་བ་3་འདུག་ད་ལྟའི་ཟླ་བ་3་རང་འཇགས་འགྲོ་གི་ཡིན། དེ་སྔ་ཡིན་པས་ནས་ལས་རིམ་གསལ་བསྒྲགས་བྱས་པའི་ཟླ་བ་1་དང་ཕྱེད་ཀ་ཟླ་བ་1་རྗེས་ལ་གཞི་ནས་མདུན་ལ་ཐོན་བྱས་གསལ་བསྒྲགས་བྱས་བྱས་ང་འོས་མི་ལངས་ཀྱི་ཡོད་ཟེར་བྱས་བྱས་དེ་འདྲས་བྱུང་ཤག་འདི་ཡིན་དུས་ཙམ་པ་དེ་ཚོ་གནས་སྟངས་བལྟས་པས་ན་ང་ཚོ་ཡང་ཞེ་པོ་ཅིག་འདྲོག་དགོས་ཡ་དང་བློ་འཚབ་བྱེད་དགོས་ཡ་དེ་འདྲས་གང་ཡང་མི་འདུག་ཟེར་བྱས་ཞུ་ཡ་ཡིན།